ག་སོགས་རེད། རྒྱ་གར་དཔལ་ལྡན་ཟླ་བ་དང་། བོད་ན་ལུང་གསུམ་ཆོས་བཟང་གཉིས། དགོངས་པ་གཅིག་དང་དབྱངས་གཅིག་གིས། བཀའ་རྟགས་སྟོང་པ་ཆེན་པོ་བསྒྲུབས། འདི་དང་རྫོགས་པ་ཆེན་པོ་གཉིས། དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར། དེ་ག་རང་ཧ་གོ་གི་འདུག་ད་ཡང་ང་ཚོས་ཀྱི་ད་དབུ་མ་ཐལ་འགྱུར་བའི་ལྟ་བ་ལས་ལོགས་སུ་ཁ་ཁ་ཅིག་མིན་འགྲོ་བ་ལས་འདི་སྐད་ཅིག་བཤད་དགོས་ཡོད་ས་མ་རེད། དེ་འདི་ག་དེ་དང་རྫོགས་པ་ཆེན་པོ་གཉིས་གཅིག་པ་གཅིག་རྐྱང་རེད། སྟོང་ཕྱོགས་ནས་བཤད་དུས་གཅིག་པ་རེད། དེ་ནང་བཤད་དུས་བྱས་ནས་ང་རང་ཚོས་ད་ལྟ་ས་སྐྱ་པཎ་ཆེན་གྱི་སྡོམ་བརྩོན་རབ་སྦས་ནས་བཤད་ཡོད་པ། ཅིག་གིས་ཕ་རོལ་ཕྱིན་པའི་ལྟ་བ་ལས་ལྷག་པའི་ལྟ་ཞིག་ཡོད་ན་དེ་ཡང་སྤྱོད་པ་ཅན་དུ་འགྱུར། དེ་འདི་ག་ལ་ད་ཕར་ཕྱིན་གྱི་ལྟ་བ་ལ་ཁ་ཁ་ཅིག་ཡོད་འདི་གིས་བཤད་ཡོང་ན་སྟོང་ཕྱོགས་ནས་བཤད་ཡོང་དུས་ག་ལ་གཅིག་པ་གཅིག་རྐྱང་ཆགས་འདུག་ད་ངོ་བོ་ཡུལ་སྟོང་ཕྱོགས་ནས་བཤད་ཡོང་དུས་ག་ལ་དཔེར་ན་ང་རང་ཚོས་ད་ལྟ་མངོན་རྟོགས་རྒྱན་ནས་བཤད་པ་གཅིག་པ་རེད། ཆོས་ཀྱི་དབྱིངས་ལ་དབྱེར་མེད་ཅིང་། རིགས་ནི་ཐ་དད་ཡོད་མ་ཡིན། གཅིག་པ་གཅིག་རྐྱང་ཆོས་ཀྱི་དབྱིངས་ཟེར་ཁག་མང་པོ་ཞིག་ཡོད་མ་རེད་བ། ཡིན་ན་ཡང་དེ་ཡི་ཆ་ནས་ཆགས་པ་ཡིན་ན་ད་ལྟ་དཔེར་ན་མངོན་རྟོགས་རྒྱན་ནས་བཤད་པ་དང་དཔལ་ལྡན་ས་སྐྱའི་པཎ་ཆེན་གྱིས་གསུངས་པ་ནང་བཞིན་དུ་བྱས་ནས་ཨ་ནི་ཀ་དག་ནི་ད་ནང་རྫོགས་པ་ཆེན་པོའི་ཀ་དག་ཁྲེགས་ཆོད་ཟེར་མཁན་དང་སྟོང་པ་ཉིད་ཟེར་མཁན་དང་དེ་ཚང་མ་གཅིག་པ་ཆགས་བསྡད་ཀྱི་ཡོད་ས་རེད། ད་ཡང་ཚུར་ཨ་ནི་ཅིག་ག་རང་མནོ་བསམ་བདེན་ཐང་གི་ངོས་ནས་བཤད་ཀྱི་འདུག་ལྷུན་གྲུབ་ཐོད་རྒལ་གྱི་སྣང་བཞེད་དེ་ནི་སྔགས་ཀྱི་ཡང་ཐུན་མོང་མ་ཡིན་པ་ཞིག་ནི་རིང་པོ་དང་ཨ་ནི་ད་མྱུར་བ་དང་བུལ་བ་རེད་བ། ཡ་དབང་པོ་རྟུལ་དང་རྣོ་བ་དེ་ནས་ཀྱི་ལྟ་བ་དང་སྤྱོད་པ་སྒོམ་པ་ལ་སོགས་ཁྱད་པར་ཏན་ཏན་ཅིག་ཡོད་པ་ཆགས་ཀྱི་ཡོད་ས་རེད། དཔེར་ན་ང་ཚོ་དེ་ནས་མ་ཨ་ནི་རྡོ་རྗེ་གདན་ལ་འགྲོ་དགོས་འགྲོ་སྟངས་རིམ་པ་མང་པོ་འགྲོ་ས་རྡོ་རྗེ་གདན་རེད་དེ་འགྲོ་སྟངས་ཀྱི་རིམ་པ་ཡོད་རེད། ཁ་ཤས་སྦག་སྦག་ཞོན་འགྲོ་ཆོག་རེད། ཁ་ཤས་ཨ་ནི་སའི་ཀལ་ཞོན་དགོས་རེད། ཁ་ཤས་ཨ་ནི་གི་བཱས་འགྲོ་རེད། ཁ་ཤས་གནམ་ཐང་ལ་འགྲོ་དགོས་རེད། དེ་ནང་བཞིན་བྱས་ནས་ད་ཡང་རྫོགས་པ་ཆེན་པོའི་ལྟ་བ་བསྟན་པའི་བྱས་དུས་ཀྱི་འགྲོ་སྟངས་མ་འདྲ་བའི་འདི་ག་ལ་ཕལ་ཆེར་ཨ་ནི་ང་ཚོ་གནམ་གྲུ་ཞུ་བ་ནང་བཞིན་ཆགས་ཀྱི་ཡོད་ས་རེད། འདུག་ཟེར་རོ། དེ་འདི་ག་ལ་དེ་འདྲ་ཞིག་ཡིན་ས་རེད། ད་ང་ད་འདི་བསམ་པ་ཡང་ངས་བསྟན་པའི་ཆོས་ང་ཡི་བསམ་ཚུལ་རོ། དེ་འདི་ག་ལ་དེ་འདྲ་རོ་ཅིག་ད་གོ་དགོས་ཡོད་ས་རེད། ད་གང་ལྟར་ཨ་ནི་འདི་འདྲའི་གི།